དེའི་གཞུག་ད་ཨེ་ནི་ཐུགས་རྗེ་ཆེན་པོའི་བསྙེན་པ་ཅིག་བཏང་། ཞེས་ད་གང་ལྟར་དེ་ནས་དུས་དུས་ལ་ཡ་ཨེ་ནི་སྤྱན་རས་གཟིགས་ཀྱི་བསྙེན་པ་བཏང་ནས་མ་ཎི་ས་ཡ་ཕལ་ཆེར་ངས་ས་ཡ་ཁ་ཤས་བསགས་མེད་འགྲོ། མ་ཎི་འབྲུ་འབུམ་འབྲུ་འབུམ་བཏང་ནས་ས་ཡ་ཁ་ཤས་ཕྱིན་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་སྤྱན་རས་གཟིགས་བསྙེན་པ་ཅིག་བཏང་པ་ཅིག་གི་ཐུག་དེ་ང་མི་ངའི་གཉིད་ལམ་ལ་ཡ་ང་མི་གི་པེ་ཅིན་སླེབས་ཏེ་ཤག་པེ་ཅིན་གྱི་ལྕགས་རི་འབྱོར་བ། པེ་ཅིན་གྱི་ལྕགས་རི་དེ་ཡིན་དེ། ཚང་མ་ལོ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་སྐུ་ཤ་སྟག་རེད། དེ་འདྲ་ཞིག་ཡིན་ཞིག་བཏང་མྱོང་ཨ། ཡང་ཉེ་ཆར་ང་དེ་འདྲ་ཞིག་བཏང་སོང་ཡང་། ཁང་པ་ཆེན་པོ་ཞིག་ནང་སླེབས་ཤག་བས། དེའི་ཐོག་དང་རྩིག་པ་དེ་ཚོ་ཚང་མ་ལོ་སྤྱན་རས་གཟིགས་ཀྱི་སྐུ་ཡིན་བསྡད་པ་ཅིག་དེ་འདྲ་འདུག་འབྲེལ་བ་ཅིག་འདུག་འོ་དེ་འདྲ་རེད། ད་གལ་ཞེ་དྲག་རེད་པ། ད་འཕགས་པ་སྤྱན་རས་གཟིགས་སྤྱིར་མི་སངས་རྒྱས་སྤངས་རྟོགས་མཆོག་དམན་ཡོད་མ་རེད་དེ། ཡིན་ནའི་ཁོ་ར་སྐུ་ཡི་རྣམ་འགྱུར་ཚུར་བསྟན་ཡོང་དུས་རྗེ་བཙུན་འཇམ་པའི་དབྱངས་དམིགས་བསལ་གྱི་ཤེས་རབ་ལྷ་མཁྱེན་པའི་བདག་ཉིད་རེད། ད་རྒྱལ་ཀུན་མཁྱེན་པའི་རང་གཟུགས། སྤྱན་རས་གཟིགས་བརྩེ་བའི་རང་གཟུགས། ཨ་ནི་ཕྱག་རྡོར་དང་སྒྲོལ་མ་ལ་སོགས་པ་སོ་སོ་ནུས་པའི་རང་གཟུགས་བྱས་ནས་ཁོ་ར་ཡང་ཁོ་ར་དམིགས་བསལ་གྱི་ད་ལྷ་སྐུའི་རྣམ་པ་ལ་ཤར་ཡོང་དུས་ཙ་ནས་སངས་རྒྱས་ཀྱི་ཨ་ནི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཁོ་ར་དམིགས་བསལ་གྱི་ཡང་ཁོ་ར་ཕ་གིའི་བཀོད་པ་རུ་བྱེད་ཅིག་སྣང་ཤར་ཡོང་གི་འདུག་བ། སྤྱན་རས་གཟིགས་སྐོར་ཐུན་མོང་ཡིན་པ་ཅིག་འབྲེལ་བ་ཅིག་ཡོད་ས་རེད།